ཚོགས་ཁང་ཡོད་ར། ད་ང་ཚོ་འདུག་བྱས་ནས་འདི་ཚོགས་ཁང་ད་རྒྱུན་ཚོགས་ཚོགས་ས་དུས་རྒྱུན་ཚོགས་ཚོགས་ས་དེ་འདི་རེད། ཟེར་དེ་ནས་གསུང་གི་འདུག །1430་ལོ་ལ་བཞེངས་པ་རེད་ཟེར་གི་འདུག་ཚོགས་ཁང་དེ། ལགས་སོ། 1430། ད་དེ་ནས་བཟུང་བྱས་ཁྱོན་ནས་རྒྱུན་ཚོགས་དེ་ཆད་མྱོང་མེད་ཟེར་གི་ད་ཁྲི་འཛིན་དགོན་པ་ལ། ད་ར་ཞིག་རྒྱུན་ཚོགས་དེ་ཡོད་པ་བྱས། ད་འདི་སྒང་ལ་ཡང་ཟླ་བ་རེ་རེ་ལ་ཚེས་8་འདི་ལ་དམིགས་བསལ་གྱི་དཀོན་མཆོག་ལྷ་ལྔའི་བསྐང་གསོ་དང་ཅིག་ཅིག་འདུག་དེ་ལྟ་བུ་ར་ཞིག་དེ་ནས་ཡང་དུས་ཆེན་ཁག་དང་གསང་བདེ་འཇིགས་གསུམ་གྱི་སྒྲུབ་མཆོད་རེད། ཡང་དགུ་གཏོར་རེད། ཡང་གཏོར་རྒྱག་ཞིག་རྒྱག་གི་འདུག་དེ་ཚོ་ཡང་གནས་ཚུལ་ལོགས་ཀ་རེད། དེ་ཚོ་ལ་ཉི་མ་བརྒྱད་དགུ་བཅུ་དེ་འདྲ་ཚོགས་ཀྱི་ཡོད་རེད། ད་འདུ་ཁང་གི་ལྡེབས་རིས་འདི་ཚོ་ལ་ང་ཚོ་རིམ་པ་དེ་ནས་གཟིགས་པ་ཡིན། ཆོས་སྐྱོང་དྲེགས་པ་ལྕམ་སྲིང་། ཆོས་སྐྱོང་དྲེགས་པ་ལྕམ་སྲིང་། དེ་ནས་སྲོག་བདག་ཟེར་དེ་རེད། དེ་ནས་ཁོང་གི་ཡུམ་གདོང་དམར་མ་ཟེར་དེ་འོ་འདི་རེད། དེ་ནས་དཔལ་ལྡན་ལྷ་མོ། དེ་ནས་དཔལ་ལྡན་ལྷ་མོ་ཡོད། ད་བློན་པོ་ཞུ་གི་རེད། དེ་ཞབས་ཕྱི་ཆུ་སྲིན་དང་སེང་གེ་གཉིས་རེད་རོ། དེ་ནས་དམ་ཅན་ཆོས་རྒྱལ་རེད། ད་དགེ་ལྡན་པའི་ཆོས་སྐྱོང་ཡོད་ན་མེད་ན་དེ་དམ་ཅན་ཆོས་རྒྱལ། དེ་ནས་གཤིན་རྗེ་བཞི་རེད། ད་ཆོས་རྒྱལ་གྱི་ད་རྣམ་གྲངས་གྲངས་དང་པོ་བཞི། དེ་ནས་ཆོས་རྒྱལ་བོད་ཀྱི་ནང་སྒྲུབ་ཟེར་དེ། འོ་ད་འདི་ཡོད་རེད། མ་ཧེ་ལ་ཞོན། དེ་ནས་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་སེང་གེ་ལ་ཞོན་པ་དང་མ་ཞོན་པ་གཉིས་ཀ་ཞིག་དེ་ནས་དཔལ་རྡོ་རྗེ་འཇིགས་བྱེད། ད་ཁྲིག་སེ་དགོན་པའི་རྟེན་གྱི་གཙོ་བོ་འདྲ་བོ་དེ་དཔལ་རྡོ་རྗེ་འཇིགས་བྱེད་ཕ་གི་དམིགས་བསལ་གྱི་ལྷ་ཁང་ཡོད་རེད། དཔལ་རྡོ་རྗེ་འཇིགས་བྱེད་ལྷ་13། དེ་ནས་གསང་བ་འདུས་པ་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ་རེད། དེ་ནས་འདི་ནི་དེ་དང་དེ་ནི་ཐུགས་རྗེ་ཆེན་པོ་11་ཞལ་གཅིག་འདུག་ད་འདི་ནི་དེ་ཕ་གི་ལ་བྱང་ཆུབ་མཆོད་རྟེན་ཞིག་མགོན་པོ་ཀླུ་སྒྲུབ་ཅིག་ད་འདི་སྤྱན་རས་གཟིགས་ཁ་སར་པ་ཎ་ཡིན་ས་རེད་བསམ་ས་ར་ཞིག་འདུག་ད་ཏན་ཏན་ཞུ་བྱས་མེད། དེ་སྤྱན་རས་གཟིགས། དེ་ནས་ཕར་སྨན་བླ་སྡེ་ཤག་བརྒྱད་དེ་ཡོད་པ་བྱས། དེ་ནས་ཆ་ཚང་དེ་ལྟུང་བཤགས་ཀྱི་སྡེ་ཤག་35་དེ་རེད། ལྟུང་བཤགས་ཀྱི་ད་དེ་བར་ས་ད་35་དེ་ཡོད་རེད། འཛམ་གླིང་ལ་ཞལ་གཟིགས་ཞུ་གི་འདུག་ལྟུང་བཤགས་ཀྱི་སྡེ་ཤག་35་དེ་ཡོད་རེད། ད་དེ་ནས་དཔེར་ན་ད་འདི་ནས་བཀའ་ཞུ་བའི་པཎ་ཆེན་སྐུ་ཕྲེང་ལྔ་པ་ལ་ཞལ་གཟིགས་འབྱུང་མཁན་གྱི་དེ་ནས་ལྷ་ཞལ་བཞི་པ་དང་ད་མང་པོ་ཞིག་འདུག་དེ་ནས་འོ་དེ་ནས་རེད་ཞུ་གི་འདུག་ཁོང་སྐུ་མཚམས་ལ་བཞུགས་དུས་ཙམ་ནས། ཡི་དམ་འདྲ་མིན་སྣ་ཚོགས་ཞལ་གཟིགས་བྱུང་བ་འོ་འདི་ཚོ་ཚང་མ་རེད་ཟེར་གྱི་འདུག་འདི་ལ་ཡང་ཁྲིག་སེ་དགོན་པ་ལ་མགོན་པོ་ཞལ་བཞི་པའི་བསྐང་གསོ་དེ་ཡང་བཏང་གི་འདུག་ཡང་དུས་ཆེན་སྒང་ལ་དམིགས་བསལ་གྱི་བྱས་ནས་དུས་རྒྱུན་ནས་ཚེས་8་དེ་ལ་ད་བཏང་གི་ཡོད་མ་རེད། ཡང་དགུ་གཏོར་དང་དེ་འདྲའི་སྒང་ལ་ཞལ་བཞི་པའི་དེ་བཏང་གི་འདུག་ཁྲིག་སེ་དང་གྲོང་པ་ཁ་ཤས་བྱས་དེ་ནས་ཡང་ཞལ་བཞི་པའི་བསྐང་གསོ་བཏང་དགོས་འདུག་ཞལ་བཞིའི་བསྐང་གསོ་དེ། ད་འདི་སྟོད་ཤེས་རབ་བཟང་པོ་ཟེར་ཡ་དེ་རེད། དེ་སི་མ་ཟེར་ན་ད་སྟོད་ཤེས་རབ་བཟང་པོ་ཟེར་ཡ་དེ་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་སློབ་མ་སྐད་གྲགས་ཆེ་བ་དྲུག་ད་སློབ་མ་ད་གྲགས་ཆེ་བ་མང་པོ་བྱུང་ཡོད་རེད་པ། ད་ཡིན་ནའི་མཐའ་མཚམས་འདི་ཚོ་ལ་སངས་རྒྱས་ཀྱི་བསྟན་པ་སྤེལ་གནང་མཁན། དགེ་ལྡན་པའི་བསྟན་པ་སྤེལ་གནང་མཁན་གྱི་ཤེས་རབ་བཟང་པོ་ཟེར་ཡ་ཅིག་གཉིས་ཡོད་རེད། དར་ཆེན་དྲུག་གི་ནང་ནས་ད་ནི་དེ་ནང་ནས་སྟོད་ཤེར་བཟང་དང་སྨད་ཤེར་བཟང་ཟེར། ད་འདི་སྟོད་ཤེར་བཟང་ཟེར་ཡ་དེ་རེད། ད་ཁོང་གི་ནི་ད་ལྟ་ཁྲིག་སེ་རིན་པོ་ཆེ་ཡང་འོ་དེ་ཡང་སྲིད་ཡིན་སྲིད་ཟེར་གི་ཡོད་རེད། སྟོད་ཤེར་བཟང་གི་སྟོད་ཤེས་རབ་བཟང་པོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་བོད་དགའ་ལྡན་དགོན་པ་ནས་ཚུར་བཏང་གནང་ཟེར་ཡ་བྱས་ན་ཁོང་ལ་དྭགས་ནས་ཕར་བོད་ལ་སློབ་གཉེར་གནང་བ་ཕེབས། དེ་ནས་ཚུར་ཡོང་། འདི་དགོན་པ་དང་པོ་སྟག་མོ་དགོན་པ་བཞེངས། དེ་ནས་ཁྲིག་སེ་བཞེངས། དེ་ནས་ནུབ་ར་བདེ་སྐྱིད་དགོན་པ། གླིང་ཤེད་དགོན་པ། ཟངས་དཀར་ཕུག་ཐལ་དགོན་པ། ར་རུ་མུ་ནི། ད་ལ་དྭགས་ལ་ཁོང་གི་དགོན་པ་མང་པོ་བཞེངས་ཡོད། ད་ཁོང་གི་སྐུ་འདྲ་རེད། ད་སྟོད་ཤེས་རབ་བཟང་པོ་ཁོང་བོད་ནས་ཚུར་བསྟན་པ་སྤེལ་ཚུལ་གྱི་སྐོར་དེ་ཡང་སྐད་ཆ་མང་པོ་ཡོད་རེད། ད་འདི་མ་གོ་བ་བྱས་ནས་ད་ཁོང་དགོན་པ་འདིའི་དགོན་བདག་བླ་མ་འདི་རེད། ད་འདི་ནི་སྨན་བླ་སྡེ་ཤག་བརྒྱད་དེ་རེད། ད་དབྱར་གནས་ག་དུས་ལ་ག་དུས་ཡིན་ན། ཁྲིག་སེ་དགོན་པ་ལ་དབྱར་གནས་ལ་སྨན་བླ་མདོ་ཆོག་དེ་ཞོགས་ཀས་རྟག་པར་ར་ཞིག་བཏང་དགོས་འདུག་ནམ་རྒྱུན་ནི་ཚོགས་དེ་གཅིག་མ་གཏོགས་ཡོད་མ་རེད། དབྱར་གནས་ལ་ཡང་ཚོགས་ཐེངས་གཉིས་བྱས་ནས་ཞག་གཉིས་དང་། ཨ་ནི་ཚོགས་དང་པོ་དེ་ལ་ད་སྨན་བླ་མདོ་ཆོག་དེ་བཏང་དགོས་ཀྱི་འདུག་དེ་སྔོན་མ་ནས་ད་བཏང་གི་ཡོད་ས་རེད། དེ་ཟེར་ཡ་བྱས་ཡ་ན་མངའ་རིས་དགོན་པ་ཚང་མ་ལ་སྨན་བླ་སྡེ་ཤག་བརྒྱད་དེ་ཕལ་ཆེ་བ་ལ་ཡོད་རེད་ཟེར་གྱི་འདུག་སྨན་བླ་མདོ་ཆོག་རྒྱས་པ་དེ་རྩོམ་རོགས་བྱེད་ཟེར་ཡ་དེ་ཡང་མངའ་རིས་ཆོས་རྒྱལ་དེ་ཚོ་རེད་ཟེར་དེ་འདྲ་ཟེར་གྱི་འདུག་ལ། ད་དེ་ནས་ཚོགས་ཁང་དེ་རེད། ད་རྒྱལ་བ་རིན་པོ་ཆེ་80་ཐམ་པ་ནས་1980་ཐམ་པ་ནས་བྱས་ནས་ད་ཏོག་དབྱིབས་ན་ཚ་ཡིན་ངེས་པར་དུ་ལ་དྭགས་ལ་ལོ་ལྟར་རེ་བཞིན་དབྱར་ཁ་ཐེངས་རེ་རེ་དེ་ལ་དྭགས་ལ་ཕེབས་ཐེངས་རེ་རེ་ལ་ཡང་ཁྲིག་སེ་ལ་ཐེངས་རེ་རེ་ཕེབས། དེ་ནས་འདི་ལ་བཞུགས། དེ་ནས་ཚོགས་ཐོག་ལ་མཚམས་རེ་དེ་ནས་ཕེབས། དེ་ནས་གནང་ཤག་དེ་ནས་ཁྲིག་སེ་རིན་པོ་ཆེ་བཞུགས་ཁྲི་རེད། ད་དེ་ནང་ལོགས་ལ་ཕེབས་པ་ན། ད་འདི་ནང་ལོགས་འདི་གཙང་ཁང་ཟེར་གྱི་འདུག་གཙང་ཁང་འདི་ད་འདི་ལྷ་ཁང་འདི་འོ་འདི་ལྷ་ཁང་གི་སྔོན་ལ་འདི་ཡོད་རེད་ཟེར་ཞིག་དེ་རེད་ལབ་ཀྱི་འདུག་འོ་འདི་ལྷ་ཁང་སྔོན་ལ་ད་ འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཚེ་དཔག་མེད་ཀྱི་ཚེ་འབུམ་རྣམས་འདི་གི་རྗེ་ཚེ་འཛིན་མ་ཟེར་གྱི་འདུག་རྗེ་ཚེ་འཛིན་མ་དེ་གུ་རུ་རིན་པོ་ཆེ་དེ་སྟོན་པ་ཤཱཀྱ་ཐུབ་པ་དང་ཁོང་གི་དེ་ནི་སློབ་མ་ཞུ་དགོས་རེད་ད། རྗེ་བཙུན་བྱམས་པ་མགོན་པོ་དང་འཇམ་པའི་དབྱངས་གཉིས་རེད། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་གཙོ་བོ་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་གཙོ་བོ་གཉིས་ཏེ། ད་འདི་ནི་ཆོས་སྐྱོང་དྲེགས་པ་ལྕམ་སྲིང་གཉིས་རེད། ད་འདི་གནའ་སྔ་མོ་གི་ད་འདི་ནི་བོད་ནས་སྐྱེས་པ་རེད་ཟེར་གྱི་འདུག་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་གཅིག་གི་རང་སྐྱོང་རེད་ཟེར་གྱི་འདུག་འདི་ནི་པཎ་ཆེན་རིན་པོ་ཆེ་ཕྱག་བཞེས་ཡོད་པ་ལྕམ་སྲིང་གི་དེ་ནི་བླ་མ་བརྒྱུད་པ་འདི་ཚོ་དེ་ནི་ལྕམ་སྲིང་གི་ཕོ་བྲང་མ་རུ་རྩེ་གི་དུར་ཁྲོད་ཞུ་གི་རེད། ད་ཁྲི་ཐོག་ཞབས་པ་བརྒྱད་ཐོད་པའི་རྩེ་དགུ་ཡོད། ད་དཔེ་ཞིབ་ཚགས་ཞུ་ཅིག་འདུག་དེ་ལ་རྒྱབ་ལོགས་ལ་ཡང་དེ་ནི་འདམ་དཀྲུག་དེ་ནི་ཡོད། ཨ་ནི་ཕྱག་བཞེས་གཉིས་དེ་ག་ལ་འོད་དཔག་མེད་དང་ཚེ་དཔག་མེད་ཡོད། འོ་དེ་ནི་ཉི་མ་ཉི་མ་ཡིན་ན་དེ་བཞིན་དུས་ཆེན་དེ་འདྲ་ལ་མ་གཏོགས་ཞལ་ཐང་ཞལ་ཕྱེ་གི་མི་འདུག་ད་དེང་སང་ད་བཤད་སྒྲུབ་ནང་ལ་བཅུག་བྱས་ཞལ་ཐང་ཞལ་ཕྱེ་ཕྱེ་བ་དེ་འདྲ་བཞག་ཐང་ག་འདི་ཡང་དམིགས་བསལ་ཞུ་ཅིག་རེད་ཟེར་གྱི་འདུག་འདི་ད་ལ་དྭགས་ལ་དཀོན་པོ་མ་དེ་ཡོད་ས་མ་རེད། ཐང་ག་འདི་ལ་ག་ཚོད་ཞིབ་ཚགས་པོ་བལྟ་བ་འདི་འདི་ནས་མང་པོ་མཇལ་རྒྱུ་འདུག་ད་ཞིབ་ཚགས་པོ་འདི་རེད་ཟེར་གྱི་འདུག་ད་ཆོས་སྐྱོང་དྲེགས་པ་ལྕམ་སྲིང་ཟེར་ཡ་དེ་རེད། ད་དགེ་ལྡན་པའི་ཆོས་སྐྱོང་གྲགས་ཆེ་བ་ཅིག་རེད་ལ། དགེ་ལུགས་དགོན་པ་ཚང་མ་ལ་ཡོད་རེད། ད་ཕ་གི་དེ་ངས་ནི་འདི་རེད། འབྲུ་གཉེར་ཁང་ཟེར་གྱི་འདུག་ད་འདི་ནང་ལ་ཁྲིག་སེ་དགོན་པའི་འཆམ་ཆས་དང་འབག་དང་དེ་ཚོ་ཚང་མ་ཕ་གི་ནང་ལ་ཤོར། འདི་འོ་ན་ས་འོག་ཁང་པ་ཡོད། འོ་འདི་ནང་ལོགས་ལ་འདི་ཡོད་རེད། ད་འདི་ནི་ད་ག་རེ་ཞུ་དགོས་རེད། རི་མོ་འདྲ་མི་འདྲ་མང་པོ་བྲིས་ཡོད་ཡིན་ཙང་ད་རྒྱ་གར་འདི་ཚོ་དཔེ་དྲི་བ་མང་པོ་བཏང་ཞིག་མགོ་ན་བཅུག་འདུག་ད་འདི་ག་རེ་ད་ནང་པ་འདི་དཔེ་ཞི་བ་ཞུ་ཅིག་ཟེར་གྱི་རེད། ད་འདི་ཚོ་ཚང་མ་འདུག་ད་འདི་དུར་ཁྲོད་ཀྱི་བཟོ་ལྟ་ཡིན་ས་རེད་བ། ད་དུར་ཁྲོད་ཀྱི་བཟོ་ལྟ་ཞིག་ད་ག་རེ་ཟེར་ན། དངོས་གནས་ད་ཁོ་དུར་ཁྲོད་ལ་ཕྱིན་བྱས་ད་དུར་ཁྲོད་སྒོམ་དགོས་ཀྱི་ཡོད་ས་རེད་བ། ད་དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྣལ་འབྱོར་པ་འདྲ་བོ་ཅིག་ཡིན་ན་ད་དེ་ཕར་དུར་ཁྲོད་ལ་འགྲོ་མ་དགོས་པ་བྱས་ནས་དུར་ཁྲོད་ཀྱི་བཟོ་ལྟ་འདྲ་བོ་བྱས་ནས། འོ་ད་དུར་ཁྲོད་ལ་དེ་ག་རེ་ཡོད་རེད་ཟེར་ན་སྤྱང་ཀི་ཡོད་རེད། ཁྱི་ཡོད་རེད། ད་དེ་ཁྭ་ཏ་ཡོད་རེད། ཆ་ཚང་ཡོད་རེད། འོ་དེའི་བཟོ་ལྟ་འདྲ་བོ་དེ་རེད་ཟེར་གྱི་འདུག་ཡ་ད་འདི་ནི་གསང་བ་འདུས་པ་དེ་རེད། དཔལ་གསང་བ་འདུས་པ་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ། གསང་བ་འདུས་པའི་སྒྲུབ་མཆོད་དེ་བོད་ཟླ་4པ་ནང་ལ་ཚོགས་ཀྱི་ཡོད་རེད། རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཀྱི་ཡོད་རེད། འདི་ལ་ཨ་ནི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཤིང་གསང་བ་འདུས་པའི་སྒྲུབ་མཆོད་ཚོགས་ཀྱི་ཡོད་རེད། གསང་བ་འདུས་པའི་ད་ཟེར་ཡ་བྱས་ན་དེ་འདྲ་ཟེར་གྱི་འདུག་གསང་བ་འདུས་པ་དེ་གཙོ་བོ་དེ་ད་ཡིན་ན་གསང་བ་འདུས་པ་ཡི་དཔེ་ཆ་རྒྱུད་ཀྱི་དཔེ་ཆ་མང་པོ་ཡོད་ལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཡང་དེ་ལ་འགྲེལ་བ་ཞུ་དགོས་རེད། ད་མང་པོ་ཡོད་རེད། ཡིན་ནའི་གསང་བ་འདུས་པ་གསང་བདེ་འཇིགས་གསུམ་གྱི་སྒྲུབ་མཆོད་ཚོགས་ཡ་དེ་དཔེར་ན་སྔ་མོ་སྔ་མོ་ནས་འགོ་བཙུགས་བྱས་ད་ཁྲིག་སེ་དགོན་པ་ལ་ལོ་ལྟར་རེ་བཞིན་ཚོགས་ཀྱི་ཡོད་རེད། ཕ་གི་སྟག་མོ་ཟེར་ཡ་དེ་ནས་རིའི་བར་ལ་རྡོ་ཅོང་ཞི་ཟེར་ཡ་ཅིག་ཡོང་གི་འདུག་འོ་རྡོ་དེ་འཁྱེར་ཡོང་བྱས་ཞིབ་ཞིབ་བཟོ། དེ་ནས་ཡང་ཡིན་རྒྱུ་ཚགས་བརྒྱབ་བྱས་དཔེ་དེ་ཞིབ་ཞིབ་བྱ་རྒྱུ་དེ་འོ་དེ་བེད་སྤྱོད་བཏང་གི་ཡོད་རེད། དེང་སང་ཡང་ཏོག་ཙམ་ཅིག་གི་རྫས་མཚོན་ཏོག་ཙམ་སྤྲད་ཀྱི་འདུག་ཁོ་བཀྲག་མདངས་ངར་དེ་སྙིང་རྗེ་པོ་མཐོང་ཡ་ཆེད་དུ། སྔོན་མ་ཡིན་ན་ང་ཆུང་ཆུང་སྐབས་ནས་སྤྲད་ཀྱི་མི་འདུག་ཁོ་སྙིང་རྗེ་པོ་ད་ཡོད་མ་རེད། རྡོ་ཚོན་དངོས་གནས་རེད་བ་ད། འོ་དེ་འདྲ་རེད། གསང་བ་འདུས་པའི་ད་རྒྱུད་གྲྭ་སྟོད་སྨད་དང་གཅིག་པ་རེད། སྒྲུབ་མཆོད་ཚོགས་སྟངས་དེ་ཚོ་གསང་བ་འདུས་པའི་དེ་དཀྱིལ་འཁོར་བཞེངས་ཀྱི་ཡོད་རེད། ད་ཟེར་ཡ་དེ་ནས་ཟེར་གྱི་འདུག་གསང་བ་འདུས་པའི་དེ་གཙོ་བོ་གཙོ་དེ་ད་གན་དྷར་གྱི་ཡི་དམ་གཙོ་བོ་དེ་རེད་ཟེར་གྱི་འདུག་ད་དེང་སང་གི་ཨབ་གྷ་ནི་སི་ཐན་ད་གན་དྷར་ཨབ་གྷ་ནི་སི་ཐན་བསྒྱུར་ཚར་རེད། གན་དྷར་གྱི་མི་དེ་ཚོ་ཁ་ཆེ་ཆོས་ལུགས་ལ་བསྒྱུར་ཚར་རེད། གནའ་སྔ་མོ་ཨབ་གྷ་ནི་སི་ཐན་ངོས་ཕྱོགས་ཀྱི་ནང་པ་དེ་ཚོས་གཙོ་བོ་ཉམས་ལེན་བྱེད་ཡ་གི་ཡི་དམ་གྱི་གཙོ་བོ་དེ་ད་གསང་བ་འདུས་པ་རེད་ཟེར་གྱི་འདུག་ད་གསང་བ་འདུས་པའི་ནང་ལ་ད་སྒྱུ་ལུས་འོད་གསལ་དང་ད་ཉམས་ལེན་གྱི་རིམ་པ་དང་དེ་ནས་སྦྱིན་སྲེག་རེད། ད་དེ་ནས་རོ་མཆོག་རེད། ད་དེ་མིན་པ་ནི་བསྐྱེད་རིམ་རྫོགས་རིམ་དེ་སྐད་ཅིག་ག་རེ་ཟེར་ཁོ་ནི་རྣམ་གྲངས་མང་པོ་རང་གི་ཉམས་ལེན་བྱེད་ཡ་དང་ཡང་ན་གཞན་ལ་ཕན་ཐོགས་བྱེད་ཡ་གི་དེ་ག་རིམ་རྣམ་གཞག་མང་པོ་ཡོད་རེད། ད་གསང་བ་འདུས་པ་ད་འདི་འཁོར་ལོ་བདེ་མཆོག་ད་གསང་བ་འདུས་པ་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཡང་གསང་བ་འདུས་པའི་ཕྱག་དཔེ་ཆ་མང་པོ་བརྩམས་པ་དང་། འཁོར་ལོ་བདེ་མཆོག་དེ་ནང་ལ་ཡབ་དེ་འཁོར་ལོ་བདེ་མཆོག་ལྕགས་མཁར་གསང་བ་ར་ཞུ་ཡ་དེ། ཡུམ་འདི་ད་རྡོ་རྗེ་རྣལ་འབྱོར་མ། གསང་བ་འདུས་པ་ལ་བལྟས་ན་ཅིག་ཡབ་དེ་དཔལ་གསང་བ་འདུས་པ་དང་ཡུམ་དེ་རེག་བྱ་རྡོ་རྗེ་མ་ཟེར་གྱི་འདུག་ད་འདི་འཁོར་ལོ་བདེ་མཆོག་འདིའི་ནང་ལོགས་ལ་ཡང་ད་འདི་ཡང་ཉམས་ལེན་གྱི་རིམ་པ་མང་པོ་ཡོད་པ་དང་གང་གང་ཅིག་ཡོད་རེད། ད་བདག་འཇུག་དང་བདག་བསྐྱེད་དང་ད་བསྐྱེད་རིམ་རྫོགས་རིམ་སྦྱིན་སྲེག་དེ་ནས་རོ་མཆོག་ཆ་ཚང་ཅིག་ཡོད་རེད། ད་འཁོར་ལོ་བདེ་མཆོག་གི་སྒྲུབ་མཆོད་དེ་བོད་ཟླ་6པ་ནང་ལ་ད་ཁྲིག་སེ་དགོན་པ་ལ་ལོ་ལྟར་ཚོགས་ཀྱི་འདུག་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཀྱི་ཡོད་རེད། ད་འཁོར་ལོ་བདེ་མཆོག་དེ་ད་འདི་གཙོ་བོ་གཙོ་དེ་ད་གནའ་སྔ་མོ་ད་རྒྱ་གར་གྱི་འཛམ་བུ་གླིང་གི་རྒྱལ་ཕྲན་16གི་ནང་ནས་ཨན་དྷ་ར་དེཤ་གི་ད་ཡི་དམ་གཙོ་བོ་དེ་རེད་ཟེར་གྱི་འདུག་དེང་སང་ཨན་དྷ་ར་པར་དེཤ་ཟེར་ཡ་དེ་རེད། གནའ་སྔ་མོ་དུས་གཅིག་ལ་ས་ཏོ་ཧན་ཟེར་ཡ་གི་རྒྱལ་པོ་དེ་ག་དུས་ལ་དུས་རབས་དང་པོའི་གཡས་གཡོན་ལ་ཨན་དྷ་ར་གི་གུན་ཏུར་རེད། བི་ཤ་ཁ་པޓ་ནམ་རེད། དེ་ནས་ནཱ་གར་ཇུ་ན་ཀོན་ཌ་རེད། ད་དེ་ཚོ་ལ་ གསང་སྔགས་ཀྱི་ཉམས་ལེན་བྱེད་དེ་གའི་ནང་པ་ཤུགས་ཆེན་པོ་ཡོད་ཨ་འདྲ་འདུག་ད་དེང་སང་དེ་ས་ལ་ཁང་རོ་ཞིག་རོ་འདྲ་ཞིག་མ་ཞིག་སྐྱེས་བྱས་ཡོད་མ་རེད། འོ་ད་དེ་ནང་ལ་གུན་ཏུར་ངོ་ཆོ་ལ་གུན་ཏུར་གྱི་ཨ་མར་ནཱཐ་ངོ་ཆོ་ལ་དཔེ་དར་སྲོལ་ཆེན་པོ་ཡོད་སར་དགོན་པ་ཡོད་ཨ་འདྲ་འདུག་ད་གཞུག་གུ་ཉམས་ཆག་ཕྱིན་པ་རེད། ཕ་གི་ལྷོ་ཕྱོགས་ངོ་ཆོ་ལ་པར་ཤི་ཡ་གི་དམག་སླེབས་ཡོད་མ་རེད། ཊར་ཀིཤ་གི་དམག་སླེབས་ཡོད་མ་རེད། མུ་གལ་ཏོག་ཙམ་ཅིག་སླེབས་ཡ་རེད། ཞེ་དྲག་སླེབས་ཡོད་མ་རེད། ཨ་ནི་དབྱིན་ཇི་ཞེ་དྲག་སླེབས་ཡོད་མ་རེད། ལྷོ་ཕྱོགས་ལ་ཞེ་དྲག་སླེབས་ཡོད་མ་རེད། དེ་སུས་གཏོར་བ་རེད། ད་དེ་སུས་གཏོར་བ་རེད་ཟེར་ན། ཨ་ནི་ཅོ་ལ་རྒྱལ་པོ་དེ་ཚོས་གཏོར་རེད་ཟེར་དགོས་རེད། ཏ་མིལ་ནཱ་ཌུ་ལ་ཅོ་ལ་ར་ཇ་ཟེར་ཡ་གི་རྒྱལ་པོ་དེ་ཚོས་ནང་པ་ལ་དཔེ་སྡང་པོ་བྱུང་ཤག་ཏ་མིལ་ནཱ་ཌུ་ཀན་ཅི་པུ་རམ་གྱི་ནང་པ་རྩ་སྟོངས་འགྲོ་ཡ་དེ་ཁོ་ཚོའི་རྐྱེན་གྱིས་ཕྱིན་པ་རེད། ཨ་ནི་མུམ་བའི་གི་ཀེ་ནེ་ར་ངོ་ཆོ་གི་ནང་པ་ཡིན་ན་རེད། ཨ་ཇན་ཏ་ཨེ་ལོ་ར་ཡིན་ན་རེད། ཨན་དྷ་ར་གི་ད་གསང་སྔགས་ཀྱི་ཉམས་ལེན་ཡོད་དེ་གི་ནང་པ་ཡིན་ན་རེད། ཨ་ནི་ད་འདི་ཡ་ཡོད་ལ་མང་པོ་ཡོད་རེད། ཀོང་ཀ་ན་ཟེར་དེང་སང་གོ་བ་ངོ་ཆོ་ལ་ན་ནང་པ་མང་པོ་ཡོད་སྐད་ཆ་དེ་ཚོ་ཚང་མ་ཅོ་ལ་རྒྱལ་པོ་གི་མེད་པ་རྩ་མེད་བཟོ་རེད་ཟེར་དགོས་རེད། དེ་གཞུག་གུ་ཡང་རྒྱུ་ནས་ཤང་ཀ་ར་ཅཱ་རྱ་གི་ད་དེ་གཙང་སྦྲ་པ་གི་འགྲོ་ཤེས་དེ་གཞུག་གུ་ཅོ་ལ་རྒྱལ་པོ་ཡོང་། ནང་པ་དེ་སྡུག་ཅག་ཞུ་ཅི་རེད། དེ་འཇིག་རྟེན་ཆོས་གོ་བ་ཁས་ལེན་གི་ཡོད་མ་རེད། རིག་བྱེད་ཁས་ལེན་གི་ཡོད་མ་རེད་ལབ་པས་དེ་འདྲ་བྱས། ནང་པ་དུས་སུ་མེད་པ་ཆགས་རེད། ད་ཨན་དྷ་ར་གི་ཡི་དམ་གྱི་གཙོ་བོ་དེ་རེད་ཟེར་གི་འདུག་ད་གནའ་སྔ་མོ། ད་འདི་ནང་ལ་ཡང་རྣམ་གཞག་གི་རིམ་པ་མང་པོ་ཡོད་རེད། ཉམས་ལེན་གྱི་རིམ་པ་མང་པོ་ཡོད་རེད། ད་འོ་འདི་རེད། ད་འདི་ནས་དཔལ་རྡོ་རྗེ་འཇིགས་བྱེད། དཔལ་རྡོ་རྗེ་འཇིགས་བྱེད་དེ་རེད། ད་དཔལ་རྡོ་རྗེ་འཇིགས་བྱེད་དེ་ཨ་ནི་རྒྱ་གར་གྱི་ད་ནཱ་ལེནྡྲ་ངོ་ཆོ་རེད། བལ་ཡུལ་ངོ་ཆོ་རེད། དེ་ནས་གཞུག་གུ་ལྷ་བཟོ་ར་ལོ་ཙཱ་བ་གི་ད་བོད་ཀྱི་མངའ་རིས་ངོ་ཆོ་ལ་རེད། ད་ལ་དྭགས་དང་ཐག་ཉེ་པོ་རེད། དེ་གཞུག་གུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དབུས་ངོ་ཆོ་ལ་ཤུགས་ཆེན་པོ་དར་སྲོལ་བྱུང་། གཞུག་གུ་ལ་དྭགས་ལ་འདི་བྱུང་བའི་ཟེར། ལ་དྭགས་ལ་དེ་སྔོན་ལ་ཡང་ཏོག་ཙམ་ཅིག་བྱུང་མེད་འགྲོ་བསམ་ས་ར་ཞུ་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་མ་སླེབས་སྔོན་ལ་ར་ལོ་ཙཱ་བ་ལ་དྭགས་ལ་ཏོག་ཙམ་ཕེབས་ཡོད་ཟེར། ད་འོ་ར་དཔལ་རྡོ་རྗེ་འཇིགས་བྱེད་དེ་ཐོག་ལ་ཡང་ཉམས་ལེན་གྱི་རིམ་པ་དང་མང་པོ་ཡོད་རེད། ད་ཁྲིག་སེ་དགོན་པ་ལ་མང་ཆེ་ད་ཁྲིག་སེ་དགོན་པ་གཅིག་པུ་མ་རེད། ད་ལ་དྭགས་ཀྱི་དགེ་ལུགས་ཀྱི་དགོན་པ་མང་ཆེ་གི་དུས་རྒྱུན་ནས་ད་སྦྱིན་སྲེག་དང་ད་བསྐྱེད་རིམ་རྫོགས་རིམ་གྱི་ཁོ་རང་ཉམས་ལེན་གྱི་དཔེ་ཆ་ད་ཁོ་རྒྱས་པོ་ཡོད་པ་ཅིག་འདི་སྒང་ལ་ད་ཡང་ཆོ་ག་ཕྱག་ལེན་གྱི་རིམ་པ་ནང་ད་སྦྱིན་སྲེག་ཅིག་ཞི་བ་རྒྱས་པ་དབང་དྲག་པོ་སྦྱིན་སྲེག་རེད། ད་མི་གྲོངས་སོང་ན་གཤིན་པོ་རིམ་གྲོ་ད་རུ་ཆོག་རེད། དབང་རེད། བུམ་པ་རེད། ད་དེ་ནས་ག་རེ་ཟེར་ན་བྱབས་ཁྲུས་རེད། བཀའ་བསྒོ་རེད། དེ་ཚོ་ཚང་མ་ཁྲིག་སེ་དགོན་པ་མང་ཆེ་གཙོ་བོ་དེ་འཇིགས་བྱེད་ཀྱི་ཐོག་ནས་གནང་གི་འདུག་ད་འཇིགས་བྱེད་རང་གཙོ་བོ་ཡིན་ཟེར་གྱི་འདུག་དེ་འཇིགས་བྱེད་ཀྱི་དམིགས་བསལ་གྱི་ལྷ་ཁང་ཡོད་རེད། འོ་དེ་འཇིགས་བྱེད་ཀྱི་འདི་རེད། འདི་ལ་ཡང་རྒྱུད་ཀྱི་དཔེ་ཆ་ཡོད་པ་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དེ་ལ་འབྲེལ་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སློབ་མ་དེ་ཚོ་ཡང་འབྲེལ་བ་མང་པོ་ཡོད་པ་ཅིག་ཨ་ནི་ཆོ་གའི་རིམ་པ་མང་པོ་ཡོད་རེད། ལོ་དེ་འདྲ་རེད་ལ། ད་ཁོ་ཁ་རི་ཁ་ཐུག་དེང་སང་སྐད་ཆ་འདྲ་བོ་བཤད་པ་ཡིན་ན་ནི། དེ་ག་རེ་ཞུ་དགོས་རེད། གཞན་པ་ནང་པ་ད་སྡེ་ཚན་གསུམ་ར་ཞིག་ཞུ་བ་ཡིན་ན། ཐེ་ར་ཝ་དའི་ནང་པ་ཞུ་དགོས་རེད་བ། ད་ཐེག་དམན་ཞུ་གི་འདུག་དེ་ཡིན་ན་རེད། ཡང་ན་ཛེན་གྱི་ཆོས་ལུགས་པ། བསམ་གཏན་པའི་ཆོས་ལུགས་པ། རྒྱ་ཡི་ཆོས་ལུགས་པ་ཡིན་ན་རེད། དེ་གསང་སྔགས་ཀྱི་ཆོས་ལུགས་པ། ཧི་མ་ལའི་བོད་ཀྱིས་མཚོན་པའི་གསང་སྔགས་ཀྱི་ཆོས་ལུགས་པ་དེ་པ་གསུམ་ལ་མ་འདྲ་བ་གཙོ་གཅིག་དེ་གསང་སྔགས་ཡོད་མེད་གཅིག་རེད། ད་གསང་སྔགས་དེ་འདི་ལ་ཡོད་རེད། ཁོ་ཚོ་གཉིས་གསང་སྔགས་ཁས་ལེན་གྱི་ཡོད་ས་མ་རེད། འདི་ག་ལ་འདོད་ཆགས་ཞེ་སྡང་གཏི་མུག་ཟེར་དེ་ཚོ་ཁོ་ཚོ་ཡིན་ན་དཔེ་མཐའ་གཅིག་ཏུ་བཀག་དགོས་རེད་ཟེར། ད་གསང་སྔགས་ཆོས་ལུགས་པས་དེ་བེད་སྤྱོད་བཏང་ཆོག་གི་རེད་ཟེར། ད་དེ་ཡག་ས་ལ་བེད་སྤྱོད་བཏང་ཡོད་རེད། འདོད་ཆགས་ཡང་ལམ་དུ་འཁྱེར་ཡ་ཡོད་རེད། ཞེ་སྡང་ཡང་ལམ་དུ་འཁྱེར་ཡ་ཡོད་རེད། གཏི་མུག་ཡང་ལམ་དུ་འཁྱེར་བེད་སྤྱོད་ཡག་པོ་བཏང་ཡ་ཡོད་རེད། འོ་དེ་ཟེར། འོ་དེ་ཉམས་ལེན་དེ་ཚོ་ཚང་མ་ད་དེ་གསང་བདེ་འཇིགས་གསུམ་གྱི་དཔེ་ཆ་དེ་ཚོ་ནང་ལ་ཐོན་གྱི་ཡོད་རེད། ཉམས་ལེན་གྱི་རིམ་པ་དེ་ཚོ་དེ་ནང་སླེབས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་དེང་སང་ལ་དྭགས་ལ་ཡང་རྡོ་རྗེ་རྣལ་འབྱོར་མ་གི་ཡང་དེ་ཉམས་ལེན་བྱེད་མཁན་དེ་མང་པོ་ཡོད་རེད། ད་ལ་དྭགས་ཀྱི་ནང་ལ་ད་དགོན་པ་དེ་ནས་དམིགས་བསལ་གནང་གི་ཡོད་མེད་ཧ་གོ་མ་སོང་། དེ་ནི་ཚོགས་པ་དེ་ནས་མང་པོ་བཙུགས་བྱས་དེང་སང་རྡོ་རྗེ་རྣལ་འབྱོར་མའི་ཉམས་ལེན་བྱེད་མཁན་དེ་མང་པོ་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ནི་དགོན་པ་དེ་འདྲ་ད་ཡོད་ས་མ་རེད། ད་དམིགས་བསལ་གྱི་རྣལ་འབྱོར་མའི་ཆེད་དུ་ཅིག་ཡིན་ནའི་ད་ཚོགས་པ་དེ་འདྲ་མང་པོ་བཙུགས་བྱས་དེང་སང་རྣལ་འབྱོར་མའི་དེ་ཉམས་ལེན་གནང་མཁན་མང་པོ་འདུག་ཁྱིམ་པ་ཕོ་མོ་ནང་ལ་རོ། གྲྭ་པ་ནང་ལ་ཞེ་དྲག་ཡོད་མེད་ཧ་གོ་མ་སོང་། ཁྱིམ་པ་ཕོ་མོ་ནང་ལ་མང་པོ་འདུག་ད་ག་རེ་ཟེར་གཏི་མུག་ཟེར་ཡ་གི་ད་ལྟེ་བའི་དྲོད་སྒོམ་ཡ་དང་། ད་ལྟ་གངས་རིའི་དཀྱིལ་ལ་དེ་ནས་ལུས་ཀྱི་ཚ་གྲང་སྙོམས་པོ་བསྡད་ཐུབ་ཡ་གི་ཉམས་ལེན་དེ་ཚོ་ཚང་མ་ད་འདི་བདེ་མཆོག་གི་རྒྱུད་ནང་ལ་ཡོང་གི་ཡོད་ས་རེད། ད་གཙོ་བོ་དེ་ང་ཚོ་འདི་ལྟེ་བའི་དྲོད་སྒོམ་ཡ་འདི་ད་གཙོ་བོ་དམིགས་ཡུལ་གཙོ་བོ་མ་རེད་དེ། ཡིན་ན་ཡང་ད་ཁོ་གངས་རིའི་དཀྱིལ་ལ་ཉི་མ་མང་པོ་དང་ཟླ་བ་མང་པོ་མཚམས་ལ་བསྡད་དེ་གི་མི་རྗེ་བཙུན་མི་ལ་རས་པ་ནང་བཞིན་མཐུན་རྐྱེན་ཁྱོན་ནས་མེད་པའི་བསྡད་དེ་གི་རྣལ་འབྱོར་པ་ལ་ཡང་འདི་ཚོ་དགོས་ཀྱི་ཡོད་རེད་བ། ད་འོ་འདི་ཚོ་རེ་རེ་ཞུ་ཡ་ཡིན། དེ་ནས་འདི་དཀྱིལ་འཁོར་བཞེངས་ཀྱི་རེད་བ། ད་དཀྱིལ་འཁོར་གསུམ་ཀ་བཞེངས་ཀྱི་ཡོད་རེད། ཁྲིག་རྩེ་དགོན་པ་ལ་ད་ལོ་ད་ར་ཅིག་གསང་བདེ་འཇིགས་གསུམ་གྱི་སྒྲུབ་མཆོད་འདི་ཚོ་ཚང་མ་གཅིག་པ་རྒྱུད་གྲྭ་སྟོད་སྨད་དང་གཅིག་པ་གཅིག་རྐྱང་ཚོགས་ཀྱི་ཡོད་རེད། གཙོ་བོ་ནི་ཉི་མ་ནི་རྒྱུད་སྟོད་ཀྱི་དེའི་ནང་བཞིན་རེད་ཟེར་གྱི་འདུག་ ད་འདི་ནི་རྒྱལ་བ་འོད་དཔག་མེད་དང་དེ་ནི་ཉེ་བའི་སྲས་ཆེན་བརྒྱད་དེ་རེད། ཨ་ནི་རྒྱལ་བ་འོད་དཔག་མེད་ཉེ་བའི་སྲས་ཆེན་བརྒྱད་དེ་རེད། ད་འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་འཇམ་དབྱངས་ཕྱག་ན་རྡོ་རྗེ་ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ་ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་པོ་ཟེར། ཉེ་བའི་སྲས་ཆེན་བརྒྱད་ཟེར་གྱི་ཡོད། ཉེ་བའི་སྲས་ཆེན་བརྒྱད་དེ་རེད། ཉེ་བའི་སྲས་ཆེན་བརྒྱད་དེ་ཡང་འོག་ལ་ཡང་སྨྱུང་གནས་ལྷ་ཁང་ཅིག་ཡོད་རེད། འོ་དེ་ལ་ཉེ་བའི་སྲས་ཆེན་བརྒྱད་ཀྱི་སྐུ་འདྲ་ཡོད་རེད། ད་ཕ་གི་ལ་དཀྱིལ་མ་ལ་ཡང་འོད་དཔག་མེད་ད་མི་འདུག་སངས་རྒྱས་བཅོམ་ལྡན་འདས་འདུག་འདི་ལ་ཡང་འོད་དཔག་མེད་དཀྱིལ་ཡོད་པ་བྱས། ཨ་ནི་བཞི་བཞི་དེ་ནི་ཉེ་བའི་སྲས་ཆེན་བརྒྱད་དེ་རེད། ད་ཅོག་དེ་ལ་བྱང་ཆུབ་སེམས་དཔའ་བརྒྱད་ཟེར་གྱི་འདུག་ད་འདི་རྒྱ་ཆེན་ཚོགས་གཉིས་མ་ཟེར་དེ་རེད་ཟེར་གྱི་འདུག་རྒྱ་ཆེན་ཚོགས་གཉིས་མ། རྒྱ་ཆེན་ཚོགས་གཉིས་མ་ཟེར་དེ་བཀྲ་ཤིས་ལྷུན་པོའི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་གཅིག་གིས་རྩོམ་གནང་རྒྱུ་གི་ད་ལྟ་བཀྲ་ཤིས་ལྷུན་པོའི་ཆོས་སྤྱོད་ཞལ་འདོན་དེ་ན་ཆོས་སྤྱོད་སྐལ་བཟང་མགྲིན་རྒྱན་ནང་ན་རྒྱ་ཆེན་ཚོགས་གཉིས་མ་ཟེར་གྱི་དཔེ་ཆ་དུམ་བུ་ཅིག་ཡོད་རེད། དེ་ནང་ལ་དཔེ་ཆ་དེ་ནང་ལ་བོད་ཟླ་དང་པོའི་ཚེས་1་ནས་བྱས་ནས་ཐུན་མོང་བའི་ཚེས་པ་8་བར་དུ་ཐུན་མོང་བའི་ཆོས་དྲུག་དང་། ཚེས་པ་8་ནས་དེ་ནས་16་བར་དུ་ཐུན་མོང་མ་ཡིན་པའི་ཆོས་དྲུག་མུ་སྟེགས་སྟོན་པ་དྲུག་ཚར་བཅད་ནས་ཆོས་དྲུག་འདི་ཡང་གང་ག་འོ་འདི་ཚོ་ཚང་མ་འདི་ནང་ལ་ཁྱི་བསྡུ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 ་ལ་བྲིས་ཡོད་ཀྱི་ཆར་ད། རྒྱ་ཆེན་ཚོགས་གཉིས་མ་པ་ཚིགས་བཅད་ཤོ་ལོ་ཀ་རེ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 ་ལ་ཚེས་པ་གཉིས་ཡིན་ལ་མཚམས་རེ་ལ་རེ་རེ། འོ་ཚེས་པ་རེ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 ་ལ་ཡོད་རེད། ད་འདི་ཚེས་པ་16་བར་དུ་ར་འདི་ཡི་རེད་ཟེར་ན། སྔ་མོ་སྔ་མོ་རྒྱལ་བ་སྐུ་ཕྲེང་ལྔ་པའི་ཁ་ཐུག་དེ་བ་ཅིག་ལ་དགེ་བཤེས་དཔལ་ལྡན་དོན་གྲུབ་ཟེར་ཅིག་བྱུང་བ་རེད་ཟེར་གྱི་འདུག་ཁྲིག་སེ་ལ། འོ་དེ་དགེ་བཤེས་དཔལ་ལྡན་དོན་གྲུབ་ཀྱིས་ཁོང་རང་འཁྲུངས་ས་ཤེལ་ལ་འཁྲུངས་པ་རེད། ཤེལ་འབྲོག་པ་ཟེར་དེ་ནང་ལ་འཁྲུངས་པ་རེད་ཟེར་གྱི་འདུག་ཤེལ་ཐུབ་པའི་འོག་གི་ཐུབ་པ་དེ་ཁོང་གིས་བཞེངས་པ་རེད། ད་ཁོང་དང་ཁྲིག་སེ་དགོན་པ་གི་ཕྱག་མཛོད་འདི་ཚོ་དང་ད་སྐབས་དེ་དུས་ཀྱི་ཁྲིག་སེ་བླ་མ་རིན་པོ་ཆེ་ཁོང་ཚོ་བཞེངས་པ་ཡིན་ས་རེད། ཡིན་ན་ཁོང་ད་དགེ་བཤེས་གཏོང་དགོས་ཡོད་ཚོད་འདྲ་བོ་དེ། ཁོང་དགེ་བཤེས་ཆེན་པོ་བྱུང་བ་རེད་ཟེར་གྱི་འདུག་ད་ཁྲིག་སེ་ལ་ཕེབས་ཕེབས་མཚམས་སྐུ་མཚམས་འདི་འདྲ་བཞུགས། དཔལ་ལྡན་ལྷ་མོ་ཞལ་གཟིགས་བྱུང་། འདི་འདྲ་ཞེ་དྲག་ཡག་པོ་བྱུང་བ་རེད་ཟེར་གྱི་འདུག་ཁོང་གིས་ད་ཁྲིག་སེ་དགོན་པ་ལ་དེ་དུས་དགེ་བཤེས་གཏོང་དགོས་ཡོད་ཚོད་འདྲ་བོ་དེ་དེ་འོ་ད་ལྡེབས་རིས་དེ་བཞེངས་པ་རེད་ཟེར་གྱི་འདུག་གཞུག་གུ་དེ་བཟོ་བཅོས་རྒྱབ་མེད་འགྲོ་འོ་དེ་རེད་ཟེར་གྱི་འདུག་དེ་ཚོ་ད་ག་རང་ཡིན་ས་རེད་བསམ་ས་རེད། དེ་བཞིན་དེ་ནི་དེ་བཟོ་བཅོས་རྒྱབ་མེད་འགྲོ་ས་ས་རེད། དགེ་བཤེས་དཔལ་ལྡན་དོན་གྲུབ། ད་འདི་ནས་སྒྲོལ་མ་21་རེད། སྒྲོལ་མ་21་རེད། ད་སྒྲོལ་མ་21་གི་ལྡེབས་རིས་འདི་གང་ག་ལ་ག་བ་ག་ས་ལ་ཡོད་རེད་དེ། ཡིན་ན་མ་འདྲ་བ་ཞིག་ག་རེ་ཟེར་ན་འདི་ལ་ཡང་སྒྲོལ་མ་ནམ་རྒྱུན་སྒྲོལ་མ་21་ནང་སྒྲོལ་ལྗང་འདི་དཀྱིལ་མ་ལ་ད་དམིགས་བསལ་གྱི་ཆེན་པོ་དང་འདི་ཡོད་རེད། སྒྲོལ་ལྗང་འདི་དཀྱིལ་མ་ཡོང་དགོས་རེད། མ་ཡུམ་སྒྲོལ་མ་སྒྲོལ་མ་ཡུམ་འདྲ་བོ་དེ་གཡས་ལ་བཅུ་དང་གཡོན་ལ་བཅུ། ད་འདི་ཁྲིག་སེ་དགོན་པ་ལ་འདི་ནི་སྒྲོལ་མ་དམར་སེར་ཞུ་ན་མི་འདུག་དམར་པོ་འདི་ཨ་ནི་ཚེ་བུམ་བསྣམས་བསྡད་མཁན་དེ་ཡང་དཀྱིལ་མ་འདུག་དེ་ཡང་གྲྭ་པ་ལགས་རྒན་ཚོས་གསུང་ཡ་བྱས་པ་ནི་དགེ་འདུན་སྐུ་ཚེ་རིང་པོ་ཡོང་ཡ་རྟེན་འབྲེལ་རང་ཞིག་རེད་ཟེར་གྱི་འདུག་འདི་བྱས་ནས་བཞེངས་པ་རེད་ཟེར་གྱི་འདུག་དཀྱིལ་མ། འོ་འདི་འདྲ་རེད། ད་སྒྲོལ་མ་21། ད་འདི་ནས་དུས་འཁོར་གྱི་ཡི་དམ་ཚོ་དཔལ་དུས་ཀྱི་འཁོར་ལོ་ཡབ་ཡུམ། དེ་ནས་བདེ་མཆོག་ཡབ་ཡུམ། ད་ཡང་ཏོག་ཙམ་ཕ་གི་བདེ་མཆོག་དང་ཏོག་ཙམ་འདྲ་གི་མི་འདུག་ཕ་གི་དེ་འདི་ལུ་ཡི་པ་ཡིན་ན་གཅིག་སེ་རེད་ཟེར་གྱི་འདུག་ཕ་གི་དེ་ནག་པོ་པ་ཡིན་ན་གཅིག་སེ་རེད་ཟེར་གྱི་འདུག་དེ་ཕ་གི་ཕ་ཇོ་དེ་ལ་ཀྱེ་རྡོ་རྗེ། ད་འདི་བར་དུ་དེ་ནི་ཡི་དམ་གྱི་ལྷ་དང་བྱང་ཆུབ་སེམས་དཔའ་བར། ད་འདི་རྩིག་པའི་འདི་ནི་ཡང་ཆོས་སྐྱོང་འདི་ཚོ་རེད། ད་མགོན་དཀར། མགོན་དཀར་རེད། ད་མགོན་དཀར། མགོན་དཀར་གྱི་བསྐང་གསོ་བཏང་གི་ཡོད་རེད། ད་ཁྲིག་སེ་དགོན་པ་ལ་མགོན་དཀར་གྱི་བསྐང་གསོ་བཏང་གི་འདུག་ད་མགོན་དཀར་གྱི་སྐུ་འདྲ་དེ་འདྲ་མཇལ་མ་སོང་། ད་ཐང་ཀ་ཡོད་རེད། ད་མགོན་དཀར་རང་ལ་མགོན་དཀར། དེ་ནས་མགོན་དཀར་གྱི་བསྐང་གསོ་བཏང་མཁན་དང་ཡང་མགོན་དཀར་སོ་དེ་གའི་ཁྲིག་སེ་ལ་ཡང་གྲོང་པ་དེ་འདྲ་མང་པོ་འདུག་ད་དེ་ནི་མགོན་པོ་ཕྱག་དྲུག་པ་རེད། མགོན་པོ་ཕྱག་དྲུག་པ་ད་ཁྲིག་སེ་དགོན་པའི་ཆོས་སྐྱོང་ཞུ་ན་མི་འདུག་དགེ་ལྡན་པའི་ཆོས་སྐྱོང་གཙོ་བོ་གཅིག་རེད། ད་མགོན་པོ་ཕྱག་དྲུག་པ། དེ་ནས་ཀི་ཏྲ་པ་ལ་ཛི་ན་མི་ཏྲ་ཏྲ་ཀི་ར་ཛ་དྲག་ཤོས་རེ་མ་ཏི་ཟེར། ད་འོ་ད་དགོན་པའི་འཁོར་དེ་ཚོ་ཡང་དམིགས་བསལ་གྱི་ཕ་གི་ལྷ་ཁང་ཡོད་རེད་ལ། སྐུ་འདྲ་ཆེན་པོ་ཡོད་རེད། འཁོར་དེ་ཚོའི་སྐུ་འདྲ་ཆེན་པོ་ཡོད་རེད། དེ་འདི་མགོན་པོ་ཕྱག་བཞི་པ་ཟེར་དེ་རེད་ཟེར་གྱི་འདུག་མགོན་པོ་ཕྱག་བཞི་པ་དེ། འདི་མགོན་པོ་པིང་ཟེར་དེ་རེད་ཟེར་གྱི་འདུག་ད་འདི་མགོན་པོ་པིང་། མགོན་པོ་པིང་འདི་ད་མཆོད་སྤྲིན་པ་ཞུ་གི་འདུག་ད་ཁྲིག་སེ་ལ་གྲྭ་ས་ལ་ན་རྒྱལ་སྒོ་ཟེར་གྱི་རེད། མཆོད་སྤྲིན་པ་ད་ཁྲིམས་གཟིགས་རྟོག་གནང་མཁན་གྱི་ཁོང་གི་འདི་ཁ་ཐུག་དེ་ལ་ཡོང་དགོས་ཀྱི་ཡོད་རེད་ཟེར་གྱི་འདུག་མཆོད་སྤྲིན་པ་མགོན་པོ་པིང་འདི་ཡང་ཁྲིམས་བདག་ཞུ་དགོས་རེད། ད་མཆོད་སྤྲིན་པ་གི་ད་དམིགས་བསལ་གྱི་ལྷ་འདྲ་བོ་ཞིག་རེད་ཟེར་གྱི་འདུག་གྲྭ་ས་དེ་བ་ལ་ན། མཁན་པོ་བླ་བྲང་གི་ལྷ་རེད་ཟེར་འདྲ་བོ་དེ་འདྲ་དང་དེ་འདྲ་ཡོང་གི་འདུག་འོ་དེ་ནང་བཞིན་ད་དེའི་མཆོད་སྤྲིན་པ་དེ་མགོན་པོ་པིང་དེ་མཆོད་སྤྲིན་པ་གི་ད་རྒྱབ་སྐྱོར་བྱེད་མཁན་གྱི་ད་འདི་རེད་ཟེར་གྱི་འདུག་ལ། འོ་དེ་རྒྱུག་པ་འདྲ་བོ་ཞིག་བཤད་འདུག་ཕ་གི་ཡོད་རེད། འོ་དེ་ར་དེ་བྲམ་ཟེ་སེ་བ་མཆོག་ལྡན་རེད་ཟེར་གྱི་འདུག་བྲམ་ཟེ་སེ་བ་མཆོག་ལྡན་དེ་ཡང་མགོན་པོ་པིང་གི་དམིགས་བསལ་གྱི་རྣལ་འབྱོར་པ་ཆེན་པོ་ཞིག་ཟེར་གྱི་འདུག་འདི་ངས་གོ་ཡ་བྱས་པ་ན་མ་སུ་ལ་མ་སུ་དགོན་པ་ལ་ཡང་བསམ་འཕེལ་སེ་བ་མཆོག་ལྡན་དང་མགོན་པོ་པིང་གི་འཆམ་རྒྱག་གི་ཡོད་ཟེར་ནས་གོ་མྱོང་། དེ་ད་ལྟ་བར་དུ་ཁྱོན་ནས་དེ་ཁོང་ཚོ་དགུ་གཏོར་མཇལ་ཁ་ལེན་མ་སོང་། དེ་འདྲ་རྒྱག་གི་ཡོད་ཟེར་གོ་མྱོང་། འོ་དེ་འདྲ་རེད་ཟེར་གྱི་འདུག་ད་འདི་ནི་ཞལ་ཐང་ཆེན་པོ་གཅིག་ཁྲིག་སེ་དགོན་པ་ཞལ་ཐང་ཆེན་པོ་དེ་འདྲ་གསུམ་ཡོད་རེད། འདི་གཅིག་ནི་གཅིག་འདི་རེད། ད་འདི་གནའ་སྔ་མོ་སྔ་མོ་བོད་ནས་འཁྱེར་ཡོང་རྒྱུ་རེད། ཞལ་ཐང་ཆེན་པོ་ད་དེང་སང་ཡང་ཞལ་ཐང་གསར་པ་གསུམ་ཡོང་ཡིན་ཙང་དགུ་གཏོར་བོད་ཟླ་དགུ་པའི་ནང་དགུ་གཏོར་ཉི་མ་གསུམ་ལ་ཞལ་ཐང་རེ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 ་ཕ་གི་ནས་བཤམས་བཤམས་བྱས་མི་མང་ལ་མཇལ་ཁ་བཏང་གི་ཡོད་རེད། ཐོག་ཚད་གཉིས་སུ་གཉིས་སུ་ཡོད་རེད། འོ་ད་འདི་དེང་སང་གསར་པ་འདི་ཚོ་མང་ཆེ་མཇལ་ཁ་བཏང་གི་འདུག་གསར་པ་གསུམ་བཞེངས་འདུག་ད་རྙིང་མ་གཅིག་གཅིག་ཞལ་ཐང་གཅིག་འདིར། དེ་ནས་འདི་ཀ་བ་འདི་ཚོ་གཙང་མ་སྒང་ལ་ཀ་བ་དང་རྩིག་པ་སྒང་ག་ལ་ད་འདི་ད་ལ་དྭགས་དགོན་པ་ཚང་མ་གཅིག་པ་དང་ཡིན་ས་རེད། འདི་ལྡེབས་རིས་མང་པོ་བྲིས་འདུག་ལྡེབས་རིས་ཞུ་ཡི་གེ་ང་ཚོ་ལན་ཚྭ་ཞུ་ར་ལན་ཚྭ་ད་ང་ཚོ་ལན་ཚྭ་ཞུ། རྒྱ་གར་འདི་ཚོ་ཡང་ལན་ཚྭ་ཟེར་ན་ར་འཕྲོད་ཀྱི་མི་འདུག་རན་ཇ་ན་ཞུ་གི་འདུག་རན་ཇ་ན་ཡི་གེ་མང་པོ་བྲིས་འདུག་ད་འདི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དང་ཏདྱ་ཐཱ་ཨོཾ་མ་ཎི་མུ་ནི་མུ་ནི་མ་མུ་ནི་སྭཱ་ཧཱ་ཟེར་ཞུ་ཡ་ར་རེད། ཡང་དེ་མིན་པ་ག་རེ་ཞུ་གི་རེད། ཚིགས་བཅད་ཤོ་ལོ་ཀ་དེ་འདྲས་ཡང་དེ་ནས་ཡེ་དྷརྨ་ཟེར་ཡ་གི་དེ་འདྲས་སྙིང་པོའི་སྔགས་འདྲ་བོ་དེ་འདྲས་དང་དཔེ་ག་ག་ས་བོ་དེ་འདྲས་མང་པོ་བྲིས་གནང་འདུག་འོ་དེ་འདྲས་ཟེར་རེད། ད་འདི་ཚོགས་ཚོགས་ཡ་འདི་གང་ག་འདི་ནང་ལ་ཚོགས་གི་ཡོད་རེད། ཞོགས་ཀྱི་རྟག་པར་རེ་ཞིག་ཞོགས་ཚོགས་འདི་ནང་ཚོགས་གི་ཡོད་རེད། ཨ་ནི་ཚོགས་ཕོར་མ་གཏོགས་མོག་དེ་འདྲ་ཁྱོན་ནས་འཁྱེར་ཆོག་གི་མི་འདུག་གནའ་སྔ་མོ་ཁོ་རང་ལུགས་སྲོལ་བྱས་ནས་ནི་བག་ལེབ་དེ་འདྲ་བཏང་ཆོག་གི་མི་འདུག་ཁོ་རང་རྩམ་པ་ཟ་དགོས་ཀྱི་རེད། དགོན་པ་རང་གི་རྩམ་པ་ནས་ཉི་མ་ང་ཆུང་ཆུང་སྐབས་ནས་ནི་སོ་སོ་སོ་རྩམ་ཁུག་ནང་ལ་རྩམ་པ་འཁྱེར་ཡོང་། ད་དེང་སང་དགོན་པའི་རྩམ་པ་དེ་དགོན་པས་སྤྲད་ཀྱི་ཡོད་རེད་དེ། ཡིན་ན་ཡང་བག་ལེབ་དང་དེ་འདྲ་བཏང་མི་ཆོག་ཁོ་རང་ནང་ངོ་བྱས་ནས་ལུགས་སྲོལ་ནང་བྱས་ནས་རྩམ་པ་རང་ཡང་མོག་དེ་འདྲ་འཁྱེར་མི་ཆོག་ཚོགས་ཕོར་རང་ཁོ་རང་འདི་བྱས་རེད། དེ་ནས་ཡང་ང་ཚེས་བརྒྱད་དང་དེ་འདྲའི་བསྐང་གསོ་དང་དེ་འདྲ་བཏང་དགོས་ཡིན་ཙང་ཡང་ང་དང་རྒྱ་གླིང་དང་དེ་ཚོ་ཚང་མ་བེད་སྤྱོད་བཏང་དགོས་ཀྱི་འདུག་འོ་དེ་འདྲ་བཏང་གི་ཡོད་རེད། འོ་དེ་འདྲ་ཟེར་རེད། ད་དེ་ལྷ་ཁང་ཁོ་ནང་ལ་མི་ཐོག་མང་པོས་ཚོགས་ཚོགས་ཡོད་རེད། ད་གྲྭ་པ་བླ་རྒན་དེ་ཚོ་འོ་དེ་འདྲ་ལབ་ཀྱི་འདུག་ཉི་མ་ཉི་མ་ཡིན་ན་དཔེ་རེད། ད་དེང་སང་ད་དཔེ་སྐྱིད་པོ་ཞེ་དྲག་རེད། གནའ་སྔ་མོ་ཡིན་ན་དཔེ་ཚོགས་ཕོར་ནང་བསྡུས་ལྟ་བ་ནི་བོད་ཀྱི་ཐོག་ཁ་ཡི་གདུང་མ་དང་གྲྭ་ལུག་དེ་ཚོ་མཐོང་གི་རེད་ཟེར་གྱི་འདུག་དེ་རེད། མ་ཁྱོན་ནས་ཡོད་མ་རེད་ཟེར་གྱི་རེད། དེ་འདྲའི་གནས་སྟངས་སྐྱོ་བོ་སྒང་ལ་ང་ཚོ་ཚོགས་ཚོགས་ནང་ལོག་ལས་ཡིན་ཟེར་གྱི་རེད། ད་དེང་སང་ཇ་ཞིམ་པོ་གཏོང་གི་ཡོད་རེད། དེ་འདྲ་ཟེར་གྱི་ཡོད་རེད། འོ་དེ་འདྲ་ཟེར་རེད་ལ། ད་ཁྲིག་སེ་དགོན་པའི་དེ་འདུ་ཁང་གི་ད་གནས་སྐབས་ད་མི་ཐོག་མང་པོ་ད་གྲྭ་པ་བླ་རྒན་མང་པོ་བོད་ལ་ཡར་ཕྱིན། ཕྱིན་ཤག་ཁྲིག་སེ་དགོན་པ་ནས་དང་པོ་དང་པོ་ཁྲིག་སེ་དགོན་པ་ནས་ཕྱིན། གཞུག་གུ་དེ་པི་ཏུག་ནས་མང་པོ་ཕྱིན། ལི་ཁིར་ནས་མང་པོ་ཕྱིན། གཞུག་གུ་གཞུག་གུ་དེ་ལ་རི་རྫོང་ནས་དེ་མང་པོ་ཕྱིན་ས་རེད། རི་རྫོང་ནས་གཞུག་གུ་གཞུག་གུ་མ་གཏོགས་འགྲོ་ཡ་མ་རེད་ཚིག་དེ་ནས་མང་པོ་ཕྱིན་ཅིག་ཚུར་ལོག་སླེབས། དཔེར་ན་ངའི་ཨ་ཞང་ཆ་བཞག་ན་ཚུར་ལོག་སླེབས་ཡོད་མ་རེད། ཨ་མདོ་མགོ་ལོག་བོད་ཤོར་བའི་རྗེས་ལ་ཨ་མདོ་མགོ་ལོག་ལ་ཕྱིན། གྲྭ་པ་ལོག་མགོ་ལོག་རྟ་བོ་རྫོང་ལ་མག་པ་ཕྱིན། ཁོ་ལ་བུ་བཞི་བུ་མོ་ལྔ་ཙམ་འདུག་ད་ཁོ་ལོ་གཉིས་མ་གྲོངས་ཚར། ཁོ་རང་གི་འོ་དེ་དེ་ང་གཅིག་པོ་མ་རེད། ད་དེ་ནི་ཁྱིམ་ཚང་མང་པོ་གི་མི་མང་པོ་སླེབས་ཡོད་མ་རེད། ལ་དྭགས་ཀྱི་མང་པོ་59རྗེས་ལ་ཚུར་ལོག་ཕར་ཕྱིན་ཡང་ལ་ལ་དཔེ་ཆ་ཡག་པོ་ལྟ་ཅིག་ཚུར་ཡོང་། དཀའ་ཆེན་དེ་འདྲ་དགེ་བཤེས་དེ་འདྲ་ཐོན་ཅིག་ཚུར་ཡོང་། དངོས་གནས་འགྲོ་དགོས་ཡ་ད་དགའ་ལྡན་ལ་འགྲོ་དགོས་ཀྱི་ཡོད་ས་རེད། ཁྲིག་སེ་དགོན་པའི་དངོས་གནས་ཡིན་ན་སྟོད་ཤེས་རབ་བཟང་པོ་དགའ་ལྡན་ནས་ཕེབས་རོགས། དེ་གཞུག་གུ་འབྲས་སྤུངས་ལ་མང་པོ་ཕེབས་ཤག་དེ་ཁྲིག་སེ་རིན་པོ་ཆེ་འབྲས་སྤུངས་ཀྱི་ཁོངས་སུ་ཆགས། འབྲས་སྤུངས་བླ་མ་འབྲས་སྤུངས་ལ་འོང་ཟེར། དེ་གཞུག་གུ་སེ་ར་ལ་ཡང་ཅིག་འབྲས་སྤུངས་ལ་ཅིག་དེ་གཞུག་གུ་གཞུག་གུ་དེ་བ་ལ་གཙང་བཀྲ་ཤིས་ལྷུན་པོ་མར་ཕྱིན་འདུག་བཀྲ་ཤིས་ལྷུན་པོ་གཞིས་ཀ་རྩེ་ཐག་ཉེ་ཡོད་ཟེར། བཀྲ་ཤིས་ལྷུན་པོ་ལ་ཕར་གྲྭ་པ་མང་བ་ཞིག་ད་དུང་གྲྭ་པ་བླ་རྒན་ཁ་ཤས་ཅིག་ཡོད་རེད། བོད་མཐོང་མྱོང་མཁན། ཨ་ནི་བོད་ཀྱི་གནས་སྟངས་ཆ་ཚང་དུ་ད་སྡོམ་པ་སྟོན་ཆོག་འདི་ཚོ་གང་ག་བཀྲ་ཤིས་ལྷུན་པོ་དང་གཅིག་པ་རེད་བ་ཅེ། ཨ་ནི་གསང་བདེ་འཇིགས་གསུམ་གྱི་དཀྱིལ་འཁོར་སྒྲུབ་མཆོད་ཚོགས་ཡ་འདི་ཚོ་ཚང་མ་འདི་རེད་ཟེར་གྱི་འདུག་རྒྱུད་སྟོད་ཀྱི་དེ་ནང་བཞིན་རེད་ཟེར་གྱི་འདུག་དེ་ནི་དགོན་པའི་སྒྲུབ་དགོན་པའི་གཏོར་རྒྱག་རྒྱག་ཡ་ཅིག་ཡོད་རེད། ད་འདི་རྒྱུད་སྟོད་ཀྱི་དེ་ནང་བཞིན་རེད་ཟེར་གྱི་འདུག་ད་ཕ་གིའི་སྒོམ་ཁང་དེ་ནང་ལ་གཟིགས་པ་ཡིན་ན་ཁྱེད་རང་ཕར་ཕྱོགས་དེ་ལ་ཆོས་རྒྱལ་ཡོད་རེད། རྒྱུད་སྨད་གྲྭ་ཚང་གི་ཡི་དམ་གྱི་གཙོ་བོ་ཞུ་ན་མི་འདུག་ཚུར་ཕྱོགས་དེ་ལ་མགོན་པོ་ཡོད་རེད། རྒྱུད་སྟོད་གྲྭ་ཚང་གི་ཡི་དམ། དཀྱིལ་མ་དེ་ལ་དཔལ་རྡོ་རྗེ་འཇིགས་བྱེད་ཡོད་རེད། འོ་དེ་འདྲའི་ཟེར་རེད་ཞུ་ཡིན་ད་ལ། ཐུགས་རྗེ་ཆེ།